Good morning. Oops. ད་དེ་ཕྱིན་དེ་ཀོ་ཧྥི་བཟོས་ཏེ་བཞག་ད་དེ་རིང་ཉི་མ་གསུམ་པ་རེད། ཨ་ནི་ཁ་སང་ང་ཚོ་Bryce Park དེ་ད་ང་ཚོ་Bryce Canyon National Park ནས་ང་ཚོ་ཁ་སང་སླེབས་ར་ཆུ་ཚོད་3་འགོར་སོང་། ཁ་སང་དགོང་དག་ཆུ་ཚོད་ཕལ་ཆེར་ཨོ་ག་སུ་ཆུ་ཚོད་ཕལ་ཆེར་evening ག་སུ་སླེབས་སོང་ར་ཡ། ཆུ་ཚོད་ཕལ་ཆེར་5་6་པ་སུ་འགྲོ་བྱིན་གྱི་རེད། ང་ཚོ་སླེབས་པ་དང་དངངས་སྐྲག་ཚ་ཤོས་ག་རེ་བྱུང་ཟེར་ད། ལམ་ཀ་ཡ་ཆུ་ཚོད་1་2་ཁོ་ར་ཡ་ལ་བེད་ག་ལ་བྲག་དང་ཨ་ནི་རི་དང་ཨེ་འདྲ་པ་ར་རེད་ཤག་ནེཊ་ཝརཀ་ཡག་པོ་མི་འདུག་ང་རང་གཉིས་ཀའི་བེ་ཊི་རི་རྫོགས་འགྲོ་འགྲོ་བྱེད་དེ་རེད་ཡ། འོན་ཏེ་གི་ང་དེ་དུས་བི་ཌི་ཡོ་འགྲོ་ཁྱེར་བཟོས་མེད། ད་འོན་ཏེ་གི་ཁ་སང་དགོང་དག་ང་ཚོ་ག་ལ་བསྡད་ལབ་ན་དེ། ཏེ་ཏེ་ཏེ། ཁ་སང་ར་ཨ་མ། གནམ་དེ་ཚོ་ཡོད་སྙིང་རྗེ་མོ་སྐར་མ་ཨེ་འདྲ་མང་པོ་ཤར་ཤག་ཁ་སང་འོ། འདི་ཡིན་ལ་ར་ཟ་ཁང་དང་ཁག་པོ་ཞིག་འདུག་སྐར་མ་12་འགྲོ་ཡོད་ར། ཁ་ལག་ཟ་ས་ཞིག་འདུག་འདི་ནི་སྐར་མ་12་འགྲོ། ཁ་སང་ང་ཚོ་ཁ་ལག་ཅིག་ཟ། དེ་ཕྱིར་ནང་མོ་འདྲ་མང་པོ་བཏང་ར། གྲོགས་སྙིང་རྗེ་གྲོགས་པོ་ཏོ་གཉིས་ནི་ཁོ་གཉིས་གྲོགས། ཁ་སང་ལམ་སང་ཉལ། ང་ད་ཨོ་དགོང་དག་སྐར་མ་འགྲོ་ལྟ་འདི་ཡིན་ར་ཡ། ད་ཁ་སང་གྲ་སྒྲིག་ཡིན་པས། ཁ་སང་ང་ཚོ་དེ་ལ་བསྡད་རེད། ཁ་སང་འོ་ན་སྟོན་མེད་ཁ་ཅིག་ན་ན་དགོང་དག་རེད་དུས་ཁ་ལག་རེད་ནང་ངུ་འགྲོ་ཆེ། ཉི་མའི་གུང་སྟོན་ན་སྙིང་རྗེ་ད་དེ་དང་པོ། ང་ཚོ་དེ་ཇུ་ད་དེ་ཕྱི་ལོགས་སྟེ་འོར་ད། སྙིང་རྗེ་ཆེ། ང་ཁ་སང་ནང་འཛུལ་བ་ཨ་མ་ཨེ་འདི་ན་འགྲོ་ས་ར། གང་ལ་ལྟ་ད་ད་དང་པོ་སྐར་མ་མཐོང་གི་འདུག་ང་ཚོ་དེ་ཉལ་ད་ད། གང་ལ་སྐར་མ་མཐོང་གི་འདུག་དེ་ནས་ཕར་ད་ད་ཡུལ་ལྗོངས། ཨེ་འདི་སྙིང་རྗེ་མོ། འདི་གང་ཚ་བྲག་ད་ང་ཚོ་ད་ལྟ་གཡས་གཡོན་ཡོད་ས་ཚང་མ་བྲག་ཁོ་ཚོ་གི་ད་ལྟ་འདི་ནང་བཞིན་ར་དཔེ་སྙིང་རྗེ་མོ་བྱེད་ཤག་ཨ་ནི། དགོང་དག་ཉལ་དུས་ད་དུས་ཚོད་སོ་སོ་ཉལ་དུས་ཚོད་ཡིན་ན་ཨ་ནི་པར་ད་འདི་གཅིག་བརྒྱབ། པར་ད་འདི། ཨུབས། གླ་རོ་ཞིག་ཟེར་འགྲོ། འདི་ལྟ་ལ་ཁོ་ཚོ་གི་ད་ལྟ་ད་Airbnb བདག་པོ་དེ་ལགས་ར། ང་ཚོ་བཏུང་ཡ་འགྲོ་ཤག་ཤག་ཁ་སང་ད་བཏུང་མེད། ཨ་ནི་སོ་སོ་ཀོ་ཧྥི་བཟོས་ན་འདུག་དེ་ལ་ཀོ་ཧྥི་སྣ་ཁ་འདྲ་མི་འདྲ་འདུག་ར། ད་ད་ཧྥི་རིཇ་ད་ད་ག་ནས་སྙིང་རྗེ་མོ་ད་ཧྥི་རིཇ་ཆུང་ཆུང་ཞིག་འདི། མའི་ཀྲོ་ཝེབ་ད་ཀ་ལ་སྙིང་རྗེ་ད་ཡོད་ན་འགྲོ་ཐོངས། ངས་ཁྱེད་ཚོ་AC བེད་སྤྱོད་བཏང་མེད། AC བེད་སྤྱོད་བཏང་མེད་ར། རླུང་འཁོར་ང་ཚོ་སླེབས་དུས་རླུང་འཁོར་པར་བཞག་ཤིང་རྗེ། རླུང་འཁོར་དེ་ཡོད་ཡག་པོ་དང་པོ་འོང་ན་ཨ་རུ་ཀམ་པལ་བྷ་ལན་ཀེཊ་ཐོན་པས་འདུག་ར། ང་དང་པོ་དེ་གྱོན་ཡིན་དེ་གྲང་སོང་ར། ད་ཡིན་ནའི་ཤོག་ད་follow me, follow me ངེད་ཀྱི་ ཉལ་ཁྲི་གཏོང་མ་རེད། ཨ་མ་ཉལ་ཁྲི་ད་ར་སྐྱིད་པོ་འདུག་ཉལ་ཁྲི་འདི་དེ་བ་དེ་ཁ་ཐུག་མཐོང་གི་འདུག་གནམ་སྙིང་རྗེ་ཁྲལ། ད་ལྟ་ལོ་ངེད་ཀྱི་གསང་སྤྱོད་ཁྲུས་ཁང་ལ་འོ་ར་ད། སྙིང་རྗེ་ཁྲལ་ཀིའུཊ། ད་ང་ཚོ་འདི་དེ་སྟབས་བདེ་བོ་ཅིག་ག་རེ་ལབ་ན་ང་ཚོ་སྦྱིན་བདག་དགོས་མ་དགོས་པའི་དེ་མི་ལེན་བྱས་ལ་ཁོང་ཚོ་གི་ནམ་བར་དེ་སྤྲད་ཀྱི་ར། ནམ་བར་དེ་ནེམ་སོ་སོ་བཟོས་ཡ། ད་ངས་ཁྱེད་ཚོ་ད་ང་ཚོ་སེམས་པ་དང་པོ་གསང་སྤྱོད་ཁྲུས་ཁང་ཤེ་རིང་རེད་བསམ་སོང་ར། ཡ་གསང་སྤྱོད་ཁྲུས་ཁང་ཤེ་རིང་བ་ཞིག་ར། ཨེ་འདྲ་སྙིང་རྗེ་མོ། ཨ་ནི་ད་ལྟ་པིན་ཀོཌ་ཅིག་ཡོད་ར། ང་ཚོ་རུམ་ག་ཞིག་ང་ཚོ་གཅིག་པ་གཅིག་ཡང་གསང་སྤྱོད་ཁྲུས་ཁང་མཉམ་མཉམ་རེད། དེ་ང་ཚོ་ཁྱིམ་མཚེས་ད་དགོང་མོ་ད་ཚེ་ལ་སླེབས། ང་ཚོ་པིན་འདི་བྱིས་ར། ད་ད་ལྟ་ངས་པིན་འདི་མནན་ཚར་ར་འོང་འདིར། ད་ད། དེ་ཁྲིད་ཡ་ས། ཨ་འདི་ང་ཚོ་འདི། ཆུ་ཚ་བོ་གྲང་མོ་འདུག་ར། ཤམ་པུ་དང་ཚང་མ་འདུག་ར། སྟབས་བདེ་བོ་དཔེ་འདུག་ཁོང་ཚོ་སྙིང་རྗེ་ཁྲལ་སུ་ཞིག་ད། ཡ། ཨ་ནི་ད་དེ་ལ་ག་རེ་འདུག་ལབ་ན། ཁོང་ཚོ་བཏུང་ཆུ་མེད་ལབ་ནས་ཁོང་ཚོ་སྔོན་ནས་ལབ་ཤག་ར། འོ་འདི་བཏུང་ཆུ་སོ་སོ་སྔོན་གྲ་སྒྲིག་བྱས་ནས་ཁྱེར་ལབ་འདུག་འོ་འདི་ང་ཚོ་བཏུང་ཆུ་འདི་ག་ལབ་རེད། ནམ་རྒྱུན་ནས་ཊ་རེ་ཝལ་བྱེད་དུས་ང་ཚོ་བཏུང་ཆུ་མང་ཙམ་ཡོད་ན་ཡག་པོ་ཁ་ཅིག་ན་ད་ཁ་སང་འགྲོ་ཆ་བཞག་ན་ཨ་མ་ལམ་ཁ་ཆུ་ཚོད་1་2་ས་ར་བེ་རི་བྲག་ཁ་ལག་ཟ་ཁང་འགྲོ་ད་ཚོང་ཁང་འགྲོ་ཁག་པོ་ཞིག་མི་འདུག་ར་ཡ། འོན་ཏེ་གི་ང་ཚོ་སྟབས་ཡག་ནས་བཏུང་ཆུ་ད་ད་གཉིས་དེ་དེ་ཨ་ཁམ་ཅིག་ཨེ་འདི་གསུམ་སུ་ཉོས་ཡོང་པ། ལྟེམ་ཆ་བྱེད་ལེ། ད་ང་ཚོ་ད་ལྟ་འགྲོ་ཡིན། ང་ཚོ་ད་ལྟ་Arches National Park ཨ་འདི་རྗེས་ལ་Canyonlands ལ་འགྲོ་རེད། ཨ་ནི་ Keep following me. ཨ་ནི་མུ་མཐུད་ནས་གཟིགས་ཤོག་ཨ་ནི་ངས་དྲང་པོ་བཤད་ན་ར་ང་གི་ལེན་སི་ཀེབ་དེ་ཚོ་མང་པོ་མང་པོ་སྟོན་མེད། ཁ་ཅིག་ན་ཡང་དེ་འདྲ་སྟོན་འདོད་ན་ཁྱོད་ཚོ་ཉོབ་ཀྱི་ར་ར། ཡིན་ནའི་ཁྱོད་ཚོ་ར་གལ་སྲིད་ར་ཡུ་ཊ་ལ་ད་ཨོ་ཁེ་འགྲོ་ཚར་མཁན་ཚོ་འགྲོ་ཚར་ད་སྒྲུང་རྫོགས། འགྲོ་མེད་ན་འདི་ར་ཡིན་གཅིག་མིན་གཅིག་འགྲོ་འདུག་ང་ད་ར་དང་པོ་ཆུ་ཚོད་1་2་ཁ་ལ་རི་ད་ཨེ་འདྲ་རི་གང་ཚ་ར་ཚོན་ཁྲ་ལོགས་ཀ་ལོགས་ཀ་ལི་འདུག་ད་ན་ཆུ་ཚོད་ཕྱེད་ཀ་འགྲོ་ར་ཡང་རི་ཚོན་ཁྲ་ལོགས་ཀ་ཡང་ཕར་འགྲོ་ར་ཡང་རི་ཚོན་ཁྲ་ཡང་རི་ཏིས་ཡོ་ཁ་ལོག་གྲུ་བཞི་འགྲོ་ལའོ་ར་ད་ཡང་ཨེ་འདྲ་སྙིང་རྗེ་མོ་ད་ར་གལ་སྲིད་ཁྱོད་ཚོ་ཡུ་ཊ་འགྲོ་མེད་ན་ངེས་པར་དུ་འགྲོ་དགོས་ད་ལའི། ང་ཚོ་འགྲོ། སླེབས་འདུག་དེ་སླེབས་སོང་། དེ་འདིར། སྙིང་རྗེ་ལ། ད་ང་ཚོ་Arches National Park ནང་ལོགས་ལ་འགྲོ་གི་ཡོད། ནི། ད་དེ། ད་ང་རང་ཚོ་ག་ལ་ག་ཙམ་ཞིག་མཐར་ཕྱིན། ང་ཚོ་ཁོག་ཁོག་འགྲོ་ནི་ཕ་ལི་ར་ངས་སྟོན་གོ་ཨ། ད་དེ་Balance Rock རེད་ཤག་འདི་ད་ལྟ་བྱས་ཤག་དམིགས་བསལ་གྱི་འགྲོ་ཞིག་མི་འདུག་ད་དེ་ཆ་ང་གཉིས་དེ་North དང་South Windows ད་ག་ལེ། ཨ་ནི་དེ་བྱས་ནས་ང་ཚོ་ཕ་གི་དེ་ལྟ་ག་འགྲོ་ཡིན་པ། ཁོ་རེ། ཨ་ལེ་ཕ་གི་དོ། དེ་བྱས་འཛུགས་སུ་རེ་ཤི་ད། Double Arches ལས་དེ་པར་དེ་བྱས་ལྟ་ག་འགྲོ་ཡིན། སྡུག་ཤོས་ཅིག་ལ་དེ་རིང་། སྡུག་ཤོས་ཅིག་ལ་དེ་རིང་ཡོད། དེ་ལ་ད་Arches National Park ལ་ཉི་མ་ཡོད་ཚ་བོ་འདུག་ར། ད་ཉི་མ་ད་ནམ་རྒྱུན་ནས་ཚ་བོ་ཡོད་ར། ཁ་སང་ང་ཚོ་Bryce དང་Zion དང་ཚང་མ་ལ་ཡིན་ནའི། Bryce དང་Zion འགྲོ་ཡིན་ན་གོམ་པ་ཨོ་སི་ཐག་རིང་པོ་འགྲོ། ཆུ་ཚོད་2-3་གོམ་པ་བརྒྱབ་ནས་ཨ་ཏིས་གྲིབ་ནག་འགྲོ་ཏིས་ཏིས་པླིང་འདུག་དེ་ལ་སྡུག་པ་ཅིག་ལ་གྲིབ་ནག་འགྲོ་ལྕེམ། ཤིང་སྡོང་ང་ཚོ་ཆུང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 ་རེད་ད། འོ་དེ་ཉི་མ་ཁ་ཐུག་རེད་ར། ཨ་ནི། ཡོད་ཉི་མ་ཚ་བོ་འདུག་ནི་རླུང་བུ་ཏིས་ཏིས་སྐྱེ་གི། འོ་དེ་དེ་རིང་ཏིས་ཏིས་ཆ་ཏིས་རླུང་བུ་ཏིས་ཏིས་སྐྱེ་ན་རེད། གཟུགས་པོ་ཉོབ་ཏོ་རོ་ཆ་ཡ་ཅོ། འོ་འགྲོ་ཆ་ཏིས། ད་གཅིག་ཕ་དོ། ང་ཚོ་ཁ་ཅིག་དེ། ད་དེ་དེ་ཤ་ཡི་འགྲམ་ལེ་རུ་ཚོ། ཧུ། ད་ད་ཏོ། ག་འདྲའི་སྙིང་རྗེ་མོ་ཆགས་དེ་ཤི་ཁོ་རང་ཁོ་རང་། ད། ད་ང་ཚོ་ཕ་གི་གཞན་པ་དེ་ད་ག་འགྲོ། ཕ་གི་དེ་ཅིག་ད་ག་འགྲོ། ད་ཅི་ངས་ཅིག་སྟོན་ས་འོན་ཏེ་འདི་རེད་ཤག Turret Arch། ངེད་ཀྱི་South Window ལ་དེ་རེད་བསམ་ས་མར་དུ་ད་དེ་ནས་མར་སླེབས་འདི་ར་ཏག་ཏག་ཁ་ཅིག་ས་ད་རྒྱབ་ལ་ཅིག་ལྟ་ཡིན་འདི་ར་ཡ། དེ་ལ་ལོགས་ཀ་ཞིག་ཏུ་འདི་ར་ད་འདི་South Arch རེད་ཤག་ད་ཅི་North དེ་ཕར་དོ་ཕར་ལ་སྟོན་ས་ངས། དེ་South དེ་རེད་ཤག་ད་དེ་ཕྱིན་ཡང་South དེ་ལྟ་མེད་ལ་སི་དེ་ལྟ་བ་འགྲོ་ལ་སི། ཨོ་ཁེ། བཀྲ་ཤིས་ཞུ། ད་དེ་ད་གྲིབ་ནག་རུ་ཏུ་རང་དེ་གི་དེ་ལྷོད་ལྷོད་ཕྱིན་དེ་དེ། བུ་དེ་ད་ཨེ་འདྲ་ཕྱིན་སོ་རྫ་སྐེ་ཡི་ཆི་དེ། དེ་མ་ཨེ་འདྲ་ཕྱིན་རྫ་སི་ར། ཡོད་གཞན་ཚོ་དུ་ད་ས་ཅབ་ད་དེ་མ་ལེས་པས། ཞེ་ན་ལ། དེ། བས་པར་རྒྱག་བར་དེ་གང་ན་མ། བེ་ཅི་ནང་མི་དེ་འོ་ནས་རྒྱག་དུས་ཀྱི་ཨ་མ་གི། ཞེ་རེ་ཞིག་ཁོ་ལ་ལྟ་ར་ང་ར་ཞིག་ད་ང་ཚོ་དེ་Double Arch Trail ལ་དེ། ཕ་གི་ཧོན་དེ་འགྲོ་ཡིན། 15 to 30 minutes. ད་གལ་སྲིད་ཀྱི་དེ་ད་ཁ་ལོ་རེད། དེ་ཞིག་ཏུ་ད་ལྟ་Double Arch དེ་གལ་སྲིད་ག་ད་ཁ་ལོ་རེད་ད། ལོ་མང་པོ་ཡི་སྐད་ཆ་ཡིན། ཨོ། ལོ་མང་པོ་མེད་ད་ག་འདྲས་ཆགས་ཡིན་པ། ཆུ་ཐིགས་པ་ཆུང་ཆུང་ཅིག་དེ་ཆེར་ཆེར་ཆགས། འདི་ཁོག་སྟོང་ཆགས་དང་། ཨ་ནི་ཌབ་ལ་ཨར་ཆགས་ཤག་ཡ་མཚན། སྒོ་སྟོན་འགྲོ་གི་རེད། @gmail.com། ད་ད་ལྟ་ང་ཚོ་དེ་ཀེན་ཝེས། དེ་ཆེ་དེ་ལ་ཀེན་ཝེས་ག་རེ་ཟེར། Under Canvas. ཨོ། Under Moab ཟེར། ཨོ། Under Canvas Moab། Moab ད་ག་རེ་ལས། ཨོ་དེ་ད་ལྟ་ང་ཚོ་ད་ཅེག་ཨིན་བྱེད་ཡིན། ད་ང་ཚོ་ཁ་ཅིག་གུར་ཨང་གྲངས་39་རེད་ཤག་ད་འདི་མོ་ཊ་ཁྱེར་འགྲོ་ཆོག་མི་འདུག་ད་ང་ཚོ་འདི་བོ་ས་རེད་ཤག་གུར། མོ་ཊ་ག་རེ་མཱས་ལ་པརཀ་བྱས་པས། ཨ་ལེ། ད་ངས་གཏོང་བ་ང་ཚོ་གུར། ཁ་ཤི་ད། ཚ་བ་ཚ་སེ་འདུག་ད་གུར་ནང་ལ་ཨོ་ཚ་བ་ཡོད་ཀྱི་རེད་ཟེར། ཨེ་སི། ཨ་ལེ་ཨ་ཁ་ཤ། ཨ་ལེ་ང་ཕྱི་ལ་འདུག་ནི། མཱས་རང་པརཀ་བྱས་པ། ཨོ་ཁེ་ཡ་ཡ། ད་ང་ཚོ་གི་དེ་མཱས་ལ་པརཀ་བྱས། ད་ད་བིའུ་སྙིང་རྗེ་ལ། ད་ང་ཚོ་གུར་འཚོལ་ག་འགྲོ་དེ། དེ་ཨང་གྲངས་35་རེད་ད། ད་དེ་དེ་དེ་ཤག་ད་ང་ཚོ་ཁྲུས་ཁང་གསང་སྤྱོད་ཤེ་རིང་། ཤེ་རིང་རེད་ཤག་ད་དེ་རྣམ་པ་ག་ཚོད་འདུག་ཕལ་ཆེར་ཕ་ཡི་དེ་ས་ད། 37་རེད་ཤག་དེ། ཕལ་ཆེར་དེ་ཡིན་ས་རེད། གནམ་གཤིས་གྲང་མོ་ཚ་བོ་རེད་ས་རེད་ད་ཁ་ཤས་འདི་ད། ཤིང་མེ་འགྲོ་ད་ང་ད་ཕྱི་ལོགས་ལ། ཡ། འདི་ཡིན་ས་རེད། ཧོ། ཨ་ལེ་ཧོ་སིང་གལ་སིང་ཕོན། ཧོ། ཨ་འདི་ཡིན་ས་རེད། རེད་ཤག་ང་ཚོ། 39། རྫུན་མ་དེ་ཆེ་སྐུ་ཆེ་ད། ཝའོ། ད་སྐུ་ཞུ་ད་དེ་མ་པི་ཀེ། ཨུ། ཨིན་ཆེ་ལ། ཞོ་ཅེ་དུ་ད། ཨོ། ཨོ་ཚ་ཚོ་རུ་ཤི་ད། ཨོ་ཁེ་རུམ། ཁོང་ཚོ་གི་པ་ཝར་བེང་འགྲོ་ཤག་ཤག་ཕོན་ཅར་བྱས་པ་ཝར་བེང་རེད་ཤག་དེ་རླུང་འཁོར་ཆུང་ཆུང་རེད་རེད། འདི་དེ་ང་ཚོ་ཚེར་པིག་ར། འདི་རླུང་པོ་སྐྱིའུ་ལི་གི་རེད། དེ་བཞིན་ཚེར་པིག་ཧུ། རླུང་སྐྱིའུ་གི་གཞན་པ་ཡོད་ཚ་བ་འདུག་ད་དེ་རིང་། ཕྱི་ལོ་སྐྱིའུ་དང་། ཉ་སྙིང་རྗེ་ལ། དགོང་དག་ཏུ་ད། གནམ་ལྟ་སྐར་མ་ལྟ་སྙིང་རྗེ་མོ་ཡོད་ཟེར། ག་ལེ་ག་ལེ་སྒོ་ཏིས་ཀྱང་ད་ཁྱོད་མཐོང་གི་རེད། དེ་ཨན་ཅི། ཨོ་ཁེ་ཨོ་ཁེ། དེ་ལ་ཡོད་ཕུཌ་ཊྲག་དེ་འདྲ་མང་པོ་ཞིག་འདུག་འོ་དེ་ལ་ཁ་ལག་ཟ་ལེ་པ། ད་ད་ཁོ་ཚོ་ད་ཕྱི་རོ་ཏོ་བྱས་ནས་ཡ་ཏིས་སྐྱིའུ་རོ་ཞིག་ཝའིབ་ཡ་ཅིག་གྲང་སི་སི་འགྲོ། ད་དེ་ཆེ་ང་གཉིས་ད་ད་ཁ་ལག་ད་དེ། ཁ་ཏོ་ཨེ་ཀེ་རོལ་སི། མ་ཆ་འདུག་ལ་མ་ཆ། ཨ་ནི་ངའི་ཁ་ང་ལ་ང་མ་ཆ་ང་ཡིན། ཨ་ནི་ཅི་ཀེན་ཕྲའི་རའིས་ང་ཡིན། ད་ང་ད་ད་མ་ཆ་བོ་བ་ཀུ་དེ་ཡོད། ཝའོ། ད་ཕྲའི་རའིས་ཡོད་ཞིམ་མདོག་ད་ལྟ་བྲོ་བ་ག་འདྲ་འདུག་དང་། ངས་ཅིག་ཕྲའི་རའིས་ཡོད་ཞིམ་པོ་འདུག་ཡ། བདེ་ཆེན་གྱིས་དེ་བདེ་ཆེན་ཁོ་རང་པ་ནི་ནི་ཟ་གི་ཡིན་ཟེར་ར། ཁོ་རང་སའིཌ་ས་ལེཌ་འགྲོ་ང་ཤི། ཨོ་རྒྱབ་ནི་ཏི་སིག་ཤི། ག་འདྲ་འདུག་ཞིམ་པོ་འདུག་ཝེ་ཏག་ཏག་ང་ཡི་ཞིམ་དྲགས་བྱུང་། ད་བདེ་ཆེན་ང་གཉིས་ད་ལྟ་རང་ཡོད་ཨར་ཆིས་ལ་སྒོ་ནས་སླེབས་ཡིན། ཁ་ཅིག་ན་ང་གཉིས་ ད་ལྟ་ཨར་ཆེས་ལ་ད་ལྟ་སི་པོཊ་ཅིག་འདུག་ར། ས་ཆ་ཞིག་འདུག་འོ་འདི་ལ་པ་ནོ་ར་མ་བིའུ་ལབ་ནས་ཁ་ལོ་རེད། ད་ང་ཚོ་ནམ་རྒྱུན་ཀེམ་ར་རྒྱག་དུས་ཧ་གོ་ཡ། པ་ནོ་ར་མ་ལ་འདི་ཚང་མ་མཐོང་ཡ། འོ་འདི་ནས་ང་ཚོ་ད་གནམ་སྐར་མ་དང་ཨེ་འདྲས་སྙིང་རྗེ་ཁྲ་མཐོང་གི་འདུག་ར། ཨ་ཅིག་ག་ལ་དེ་ལ་དེ་ས་མཐོ་བོ་བྱས་པོ་ལུ་ཤན་ཞེ་དྲག་མེད་དུས་ར། སྐར་མ་ཡོད་སྙིང་རྗེ་མོ་མཐོང་གི་ཡོད་ས་རེད་ཡ། ལ་དང་བྱས་ན་ད་འོ་འདི་བདེ་ཆེན་ང་གཉིས་ལྟ་ག་སླེབས་ངེས་འགྲོ། འོ་འདི་ང་གཉིས་ལྟ་ག་སླེབས་ཡིན། ཏུ་ཏུ་ཏུ། ལྟ་ག་སླེབས་ཡིན་ར་ཡ། ཨ་ནི་ད་ཁ་ཅིག་ད་སྐད་དེ་ཁ་ཅིག་རྒྱག་འོ་རེད། ལོ་སེ་རོ་དེ་རེད། ཨོ་ཁེ། ཨ་ནི་ང་འདི་ལྟ་ག་སླེབས་ཡིན། ད་ང་ཚོ་མཉམ་དུ་ར་མི་ཨེ་འདྲ་མང་པོ་མི་ཨོས་མང་པོ་ལྟ་མཁན་འདུག་འདི་ཚང་མ་སྒུག་བསྡད་ཤག་ད་ལྟ་རང་སན་སེཊ་ཆགས་ས་རེད། ཨ་ནི་ལས་བྱེད་ང་ད་ནའུ་ནོར་ད་ཞེ་དྲག་ཡག་པོ་མཐོང་མི་གི། གྲང་མོ་འདུག་གྲང་མོ་འདུག་ཨ། ཨོ་ཁེ། ཅ་ལོ། སྔ་དྲོ་བདེ་ལེགས་ཚང་མ་ལོ། ད་ང་ཚོ་ཐོན་རྩིས་བྱེད་དེ་ཡོད། ཁ་སང་ངེད་ཀྱིས་སྟོན་ང་འགྲོ། ང་ཚོ་དེ་གུར་ལ་བསྡད་ཡོད། ཨན་ཌར་ཁེན་ཝེས་ལ་དེ་ལ། ཡིན་ནའི་དཀའ་ངལ་གཅིག་དཀའ་ངལ་ག་རེ་འཕྲད་ལབ་ན། ད་ལྟ་ཁོང་ཚོ་གིས་པ་ཝར་བེང་བཞག་དང་། དངོས་གཞི་པ་ཝར་བེང་གཉིས་བཞག་ཤིང་རྗེ་ཡག་པོ་ར། ཡིན་ནའི་ང་གཉིས་ཀ་ཅིག་ཅར་ཇར་འདི་ར་དེ། པ་ཝར་བེང་ཡིན་ནའི་གཉིས་བཞག་ཤི་ར། ཡིན་ནའི་ང་གཉིས་ཀ་ཅིག་ཅར་ཇར་འདི་འདི་རེད། USB-C ར། དེ་USB-C དེ་དགོས་ས་འདུག་དེ་ར། ཡིན་ནའི་འདི་ཨིན་པུཊ་རེད་ད། ད་ང་ཚོ་ལ་འདི་ཨེ་འདྲས་དགོས་ར། ང་ཚོ་ཁ་ཅིག་ཅར་ཇར་ཨེ་འདྲས་ཡོད་མ་རེད། དེ་USB་འདིར་དོ་ནམ་རྒྱུན་ཅིག་ཡོད། B ལ་ཅིག་དོ། འོ་འདི་རེད་ད། འོ་འདི་ང་ཚོ་ནི་སང་ཆུ་དངོས་གཞི་ཁོང་ཚོ་རི་སེབ་ཤན་བར་དུ་ཤོག་ལ་ཅར་བྱེད་ག་ཡ། རི་སེབ་ཤན་བར་དུ་ཡོད་སོང་དེ་ཁ་སང་ང་ཚོ་གསང་སྤྱོད་འགྲམ་ལ་ཅར་བྱེད་ཨེ་འདྲས་ཕྱིན་བསྡད་ཡིན་པ་ཡ། འོ་འདི་ཨ་ནི་དཀའ་ངལ་གཉིས་པ་དེ་ག་རེ་འདུག་ལབ་ད་ར། གསང་སྤྱོད་གསང་སྤྱོད་ཡ་ཡག་པོ་ད་འདུག་ད་ང་ཚོ་ད་ཤེ་རིང་འགྲོ་བྱས་རེད་ཤི་ར། ཡིན་ནའི་ཁ་ལོ་རེད་དེ་ངས་ད་ལྟ་སྟོན་དགོས། གསང་སྤྱོད་ལ་ཡ་ཨེ་འདྲས་གློ་ཡ་བཅོས་ཆུ་འགྲོ་ད་ཨེ་འདྲས་ཇུས་འདུག་འོ་འདི་ཡིན་ར། ཨ་ནི་ཁ་སང་ང་ཚོ་ཁྲུས་འགྲོ་རྒྱ་གཟུགས་པོ་འགྲོ་ཁྲུས་ཨེ་འདྲས་བྱས་རེད་ཅ་སིང་པོ་འགྲོ་ཤི་འདུག་ར། ཡིན་ནའི་ཁྱད་ད་མི་འདུག་ད། ཡིན་ནའི་གོང་ལ་པ་ཡི་ཏིས་ཁ་ལོ་ཅ་སིང་གོང་ལ་པ་ཡི་ཏིས་འདི་མི་འདུག་ད་དངོས་གཞི་ན་གོང་ཆེན་པོ་འགྲོ་ཡོད་ན་ཡང་འདི་ལ་པ་ཡི་ཏིས་མཐུན་རྐྱེན་འདི་ཚོ་ཏིས་ཡག་པོ་འགྲོ་དགོས་ར། ཡང་མཐུན་རྐྱེན་འདི་ཞེ་དྲག་འདི་མི་འདུག་ར། འོ་འདི་ཞེ་དྲག་དགའ་མ་སོང་། ཞོགས་ཀས་ཀོ་ཧྥི་འགྲོ་ད་ཨེ་འདྲས་འགྲོ་ཤི་འདུག་ར། ཀོ་ཧྥི་དེ་ཧ་ལམ་ཨེ་འདྲས་འགྲོ་རེད་ཤི། ད་ཡིན་ནའི་ང་རང་གིས་ད་འདི་རེ་ཀོ་མེན་ཌི་བྱེད་ས་མ་རེད་ར། འདི་ཁ་ལོ་རེ་ཀོ་མེན་ཌི་བྱས་འདྲས་ཧ་ལམ་གོང་ཆེ་དྲགས་ཤི། གོང་ཆེ་དྲགས་ནི་མཐུན་རྐྱེན་བའི་སྣ་ཁ་འཛོམས་པོ་མེད་དུས་ཨེ་འདྲས་འགྲོ་རེད་ཤག་ད་ད་ལྟ་ཆུ་ཚོད་7་པ་ཡོལ་རེད་ཤི་ར། ཞོགས་ཀས་ཏིས་སྔ་པོ་ལངས་ཆུ་ཚོད་6་པ་ཡོལ་ལངས་སན་རའིས་སུ་ལྟ་བ་སམ་ས་འོ་འདི། འདི་འགྲམ་ལ་ར་ཧོཊ་ཨེར་བ་ལུན་ཁ་ཅིག་འདི་འདུག་འདུག་ར་ཡ། སྐྱིད་མདོག་དཔེ་འདུག་ཁ་ཤས་ཤིག་མཐོང་ས་སྒང་ལ། ང་ཚོ་འགྲོ་ཡ་ཡིན། ཨ་ནི་ང་ཚོ་ཀེ་པི་ཊལ་རིཕ་ལ་འགྲོ་མེད། ང་ཚོ་ཁེ་ཉན་ལེན་ལ་འགྲོ་མེད། ཁ་ཅིག་ལ་ན་འདི་ཚང་མ་འགྲོ་འགྲོ་རེད་ཤག་ཨ་ནི་གཅིག་ག་ལ། ང་ཚོ་ཨར་ཆིས་ལ་ཏིས་ཡ་མ་སྐོར་འགྲོ་རྒྱ་དུས་ཚོད་ཏིས་ཁ་ལོ་ད་སབ་རྒྱལ་བཏང་ཡིན་པ། ཨོ་ཁེ། ཨ་ནི་ང་དེ་ཆེ་ང་ཡི་ད་ལྟ་ཐོན་ཡ་ཡིན། ཕི་ནིགས་ལ་འགྲོ་ཡ་ཡིན། ཕི་ནིགས་གནམ་ཐང་ལ་འགྲོ་ཡ་ཡིན། སང་ཞོགས་ཀས་ང་ཚོ་ཐོན་དགོས་རེད། འོ་དེ་གི་དེ་རིང་བདེ་ཆེན་ཆུ་ཚོད། ཨོ་ད་དེ་རིང་དགོང་དག་མགྲོན་ཁང་ལ་འགྲོ་དགོས་ར། སང་ཉིན་ང་ཚོ་གནམ་ཐང་ལ་སླེབས་དགོས་ར། སང་ཉིན་ང་ཚོ་ཕི་རེ་ར་མེ་ཌི་སན་ལ། ཕི་རེ་རེད། ཕི་རེ་ད་ཕི་རེ། ཨོ་ཁེ། ཨ་ནི་འོ་འདི་ད་ང་ཚོ་དེ་རིང་ད་བདེ་ཆེན་སྙིང་རྗེ་ཆུ་ཚོད་8་མོ་ཊ་བཏང་དགོས་ར། འོ་འདི་གི། དངོས་གནས་སྙིང་རྗེ་ད། ང་མོ་ཊ་བཏང་ཤེས་མེད། ཡིན་ནའི་མོ་ཊ་མགྱོགས་པོ་སྦྱང་ཨིས། ཨོ་ཁེ། ཨ་ནི་ཚང་མ་ལོ། ངེད་ཀྱིས་ཨབ་ཌེཊ་བྱེད་ངེས་བྱེད་ངེས་བྱེད་གོ། ད་ངས་ཁྱེད་ཚོ་ལ་ད་ཅི་ཁྲུས་ཁང་སྐོར་ལ་སྒྲུང་བཤད་ས་ངས་གཏོང་བ་དེ་སྐ། ད་ཁྲུས་ཁང་ད་སྙིང་རྗེ་མོ་འདུག་ཨ། སྙིང་རྗེ་མོ་འདུག་ཨ། ད་ལོ། དེ་གསང་སྤྱོད་དེ་འདུག་ཨ། ཨ་ནི་དེ། གཟུགས་པོ་འཁྲུད་ས་ད་འདི་འདི་ར། འདི་མར་འཐེན་དགོས་ར་ད། འདི་གཟུགས་པོ་འཁྲུད་ལ། དེ། མར་འཐེན། ད་མར་གཅིག་འཐེན། ཚར་གཅིག་འཐེན་དགོས་ན་འགྲིག་གི་འདུག་ར། ཡང་ཡང་སེ་ཡང་སེ་འཐེན་འདུག་དེ། ཨེ་འདྲ་བྱེད་དེ་ད། འོ་འདི་འདི་ཤ་སྲིན་པོ་འགྲོ་ཞིག་མཐོང་ས། གཞན་པ་ད་འགྲིག་ཤག་ང་ཚོ་ཁ་སང་འདི་བཅར་བྱེད་ཡ་དེ་ལས། འདི་ལ་ཁོ་ཚོ་གི་བྲིས་བྲིས་ཤིག་ར་ཨ་མ། བྲིས་བྲིས་ཤིག་ཁོ་ཚོ་གི། སྦྲུལ་ཡ་དུག་ཡོད་གི་དེ་ཡོད་རེད་ལབ་ཟེར་ར། ང་ནི་དང་པོ་དངངས་སྐྲག་དགོང་དག་ཚུར་སླེབས་དུས་གུར་ནང་ལ་སྦྲུལ་རུ་འཛུལ་མི་འདུག་ད་དེ་མ་དགོང་དག་མ་ཉལ་ཟེར་ནས། ད་འདི་ཆེ་ང་གཉིས་ད་ཅེག་ཨའུཊ་བྱེད་ག་འགྲོ་དེ་ཡོད། ད་བྱེ་མ་རེད་ད་བྱེ་མ། དེ་ཡིན་ང་ཚོ་འདི་བྱེ་ལམ་ག་བྱེ་མ་ཡ། ད་ང་ཚོ་མ་འགྲོ་ངེས་ནས་ཡ། ང་གཉིས་བིའུ་དེ་ཡག་པོ་བྱེད་ཅིག་ལྟ་ར་ཐོན་འགྲོ་ཡིན། ད་ཁྱིམ་ཐོག་ཁ་ལ། དེ་ལ་ཡང་དེ་ཧེང་ཨའུཊ་བྱེད་ས་ལ་འོ་ར། དེ་ལྷོད་ལྷོད་བྱེད་བསྡད་ས་འདུག་ར། ཨ་ནི། ལཱསི་ཊའིམ་དེ་ཁོང་ཚོ་གི་མེབ་ནང་ལ་ཡང་ཅི་ཀིན་ལ་དེ་ཤི། གྷི་རིལ་བྱེད་ས་ཨེ་རི་ཡ་ཞིག་འདུག་གྷི་རིལ་བྱེད་ས་ཨེ་རི་ཡ་དེ་ག་འདི་ན་གང་ཞིག་དེ། པིང་གུ་རི་དེ་རེད་དེ། དང་པོ་མིག་ལྟ་རུ་ཞིག་བརྒྱབ་དེ་འབའ་དེ་ངས་ཡོད་ཁྲོས། ད་དེ་རིང་དེ་ཡང་འབའ་ཏིས་གོ།